འོ་དེ་རེད་ད། ཁ་ཐུག་ཡོང་པ་ཡིན་ན་དཔེ་འདྲ་བའི་ཆ་བཞག་ན་ཌོ་ལར་ལོ་གཅིག་ལ་ཌོ་ལར་ས་ཡ་10་དང་11་བར་སླེབས་ཀྱི་ཡོད་རེད། ད་ས་ཡ་10་ཡིན་པའི་དབང་དུ་བཏང་ཞེས་པ། 11་ད་ཕར་བཞག་ཞིག 10་ཡིན་པའི་དབང་དུ་བཏང་ཞིག་ཌོ་ལར་ས་ཡ་10་ཟེར་ན་ག་ཚོད་རེད། ཌོ་ལར་10000་རེད་ད། ཌོ་ལར་10000་ལེན་དུས་ཕ་ནས་ཚུར་ཡོང་དུས་ག་ནས་9%་ཐམ་པ་ཕར་བཅད་འགྲོ་འདུག་བ། 9%་བཅད་ཀྱི་འདུག་ཟེར་ཁ་སང་སྐྱོར་མི་འདུག་རང་གིས་ཁ་སང་བཤད་སོང་། ཁ་སང་ཉེ་ཆར་རང་གྲོས་ཚོགས་ནང་བཤད་སོང་བ། 9%་ཕར་བཅད་ཀྱི་ཡོད་རེད། ལྷག་མ་དེ་ང་ཚོ་ཚུར་རག་གི་ཡོད་རེད་ལབ་སོང་། 10000་ག་ནས་ནི་རོ། 9000་ཐམ་པ་ཕར་གཏུབ་འགྲོ་བ་ད། ཌོ་ལར་ས་ཡ་10་ཡིན་ན་རོ། ས་ཡ་10་ཙམ་10000་རེད་བ། འོ་དེ་ད། 10000་ག་ནས་9000་འཐེན་འགྲོ་བ་རེད། ཨ་རི་ནས་ཕར་འཐེན་འགྲོ་བ་རེད། ཚུར་9091་ནས་རག་གི་ཡོད་མ་རེད། དེ་འདྲའི་9000་འཐེན་པ་ན་ག་ཚོད་འཐེན་གི་འདུག་སི་ཡ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ། དེ་སང་ད་80་ཡིན་པའི་དབང་དུ་བཏང་ཞིག་འདི་རེད། ཀ་རོར་7་དང་10000། 720་ཐམ་པ་ཕར་གཏུབ་འགྲོ་བ། རྒྱ་སྒོར་མོ་720། ཀ་རོར་7་དང་10000། ཨ་རི་ནས་ཕར་གཏུབ་འགྲོ་བ་རེད། དེ་ག་སི་ང་ཚོ་ལོ་གཅིག་ལ་བྱུང་རག་གི་ཡོད་རེད་ད། ཡིན་ནའི་ཚེ་བརྟན་ན་རེ་མགོ་མ་ཚོས་རེད་ཚུགས་རེད། མ་མཐོང་བར་མཐོང་རེད། ངས་ཁོ་ཤེས་ཀྱི་མི་འདུག་ཁ་གྲག་གི་མི་འདུག་མ་བིན་རེད་འདུག་འོ་དེའི་ཚེ་ངས་མ་བིན་རེད་ཞུ་དགོས་དེར་ད། འོ་དེ་གཅིག་རེད། ད་དེ་ག་ནས་ཤེས་ཀྱི་དོན་ཚན་གཉིས་པ་དེ་ག་རེ་ཟེར་ན་ཁོས་དེང་སང་ཨ་ནི་ཁ་སོ་རེད། སྲིད་སྐྱོང་གོང་མ་ཟེར་མི་འདུག་སྲིད་ཟུར་མཆོག་དཔེ་མི་སྲིད་ཨ་ནི་ཅིག་ཞེ་པོ་ཅིག་འདི་བྱེད་ཀྱི་འདུག་སྤོབས་པ་མཐོན་པོ་དང་ཅིག་གི་ཨ་ནི་སོ་སོ་སྤྱི་བཏང་གི་སྒྲིག་འཛུགས་ལས་སོ་སོ་དབང་ཆེ་བ་དང་། སྒྲིག་འཛུགས་ལས་སོ་སོ་གལ་ཆེ་བ་བརྩི་གི་འདུག་ཡར་མར་འགྲོ་དུས་ཅིག་རྒྱས་སྤྲོས་བྱེད་ཀྱི་འདུག་ཕེབས་བསུ་ཞུ་གི་འདུག་གཡག་འཁྲབ་སེང་གེ་འཁྲབ་ཕེབས་བསུ་ཞུ་གཞས་བཏང་བྱེད་ཀྱི་འདུག་སྣང་མ་འགྲོ་ན་འདུག་ཡོང་ར། དེ་བྱས་ཡོད་པ་བྱས་ཡོད་ཞེས་ཚང་མ་བྱོས་ར། ལམ་དང་ལུགས་སྲོལ་མེད་པ་ཞེས་ཁོས་ལབ་ཀྱི་འདུག་ལམ་དང་ལུགས་སྲོལ་ག་བ་ཡོད། འདི་སྔོན་ལ་སྲིད་སྐྱོང་སུ་གཅིག་མེད་པ། འདི་སྔོན་ལ་བཀའ་བློན་ཁྲི་པ་ཟེར་གྱི་མི་འདུག་སྲིད་སྐྱོང་མེད་པ། མི་མང་བདམས་པའི་སྲིད་སྐྱོང་དང་པོ་རེད་པ། འདི་སྔོན་ལ་ལམ་དང་ལུགས་སྲོལ་མེད་པ། འདི་སྔོན་ལ་སྲིད་སྐྱོང་མེད་ན་ལམ་དང་ལུགས་སྲོལ་ག་བ་ནས་སླེབས་ཀྱི་རེད། ཁོ་སྲིད་སྐྱོང་དང་པོ་རེད། མི་མང་གི་སྲིད་སྐྱོང་དང་པོ་རེད། བོད་ཀྱི་སྲིད་སྐྱོང་དང་པོ་རེད། དེ་ལ་དགའ་བསུ་ཞུ་ན། སྣང་མ་འགྲོ་འདུག་ཡོང་ར། ད་ད་ལྟ་སྐྱོན་མི་འདུག་ཁོ་རང་འགོ་དཔོན་རེད། སྲིད་སྐྱོང་ཡིན་རུང་མིན་རུང་། རྐུབ་བཀྱག་འདི་གང་བསྡད། འདི་ཆུང་ཆོག་ཤེས་ཤེས་པོ་ཡིན་ནོ་ད་ཅིག་འདུག་གཅིག་གཅིག་དགོས་མ་རེད་ད། གཉིས་ཡོང་དགོས་མ་རེད་ད། འདི་གི་གང་ག་སྒུག་འདུག་བ་དེ་ལ། ཡིན་ནའི་ཅིག་གི་ཁྱོད་རང་ཚོ་ག་རེ་བྱས་ན་ཅིག་གཡག་འཁྲབ་འོ་སེང་གེ་འཁྲབ་འབྲུག་འཁྲབ་འོ་ད་ག་རེ་འཁྲབ་ནས་སུ་ཅིག་ཨོ་མ་ཨ་ཧོང་ཅིག་ལབ་ངེས་ཡོད་མ་རེད་ད། བྱེད་ཐུབ་ན་ཁྱོད་རང་ཚོ་བྱེད་རེད། མ་བྱེད་ན་སྡུག་གྱོང་ལ་སུ་ཅིག་བྱེད་མ་སོང་ལབ་ངེས་ཡོད་མ་རེད། བྱེད་སོང་ལབ་ངེས་ཡོད་མ་རེད་ད། བྱེད་ན་ཡོད་ཞེས་མཚམས་པ་རེད་བ། ཐོབ་ཐང་རེད། འོ་དེ་རེད་ད། འོ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་གསུམ་པ་དེ་ལ་ཨ་ནི་ཅིག་ག་རེ་ཟ། ཁང་པ་ཉོ་ཤག་ཨ་རི་ལ་དེ་འབྱོར་ལྡན་བསྡད་ས་དེ་འདྲ་ཁང་པ་ཉོ་ཤག་ལབ་དོ། དཔལ་འབྱོར་ཆེན་པོ་བསྡད་ས་དེ་འདྲ་ཁང་པ་ཉོ་ཤག་དངོས་གནས་དྲང་གནས་ཨ་རི་ཧར་ཝརཌ་ཡུ་ནི་ཝར་སི་ཊི་དངོས་གནས་དྲང་གནས་དགེ་རྒན་ནང་ནས་དགེ་རྒན་མི་འདྲ་བ་རེད་བ། ཨ་ཡོད་ནང་གི་ད་ཡོད་དེ་འདྲ་གི་མཁས་དབང་ཅིག་ཆགས་བསྡད་ཡོད་རེད། ཚེ་བརྟན་ན་རེ་ང་གཉིས་ནང་བཞིན་གྱི་ཅིག་དངོས་གནས་དྲང་གནས་ཁང་པ་བསྡད་ས་དང་དེ་ཚོ་ཚང་མ་ལ་མགོ་མར་ཐོན་ཡོང་དུས་ཀྱི་སྣ་ཁུག་བརྡབ་འགྲོ་ས་དེ་འདྲའི་ས་ཆ་ཆུང་ཆུང་ཁང་པ་ཆུང་ཆུང་ཅིག་ལ་བསྡད་ཀྱི་མ་རེད་བ། སྐད་ཆ་དེ་ཚོ་བྱབ་ཆུང་ཆོག་སྐད་མི་འདུག་ཨ། དཀོན་མཆོག་རྒད་པོ་ལག་པ་ཆོག་ཚད་ཆགས་ས་ཞིག་དཀོན་མཆོག་པོ་ཏོ་ལག་པ་ཆོག་ཚད་ཡོད་དེ་སྐད་ཆ་དེ་འདྲ་བཤད་ད་ཆོག་གང་ཡོད་ད་ག་རེ་ཕན་གྱི་འདུག་ད་ཁྱེད་ཚོ་ན་དེ་འདྲ་བརྡབ་ནས་དེ་འདྲ་དཀྲུག་ནས་ག་རེ་ཕན་གྱི་འདུག་ད། ཨ་ཅེ་སྲིད་སྐྱོང་ཡིན་འདུག་ཁོ་གླ་ཆ་ག་ཚོད་ཡོད་རེད། གླ་ཕོགས་ག་ཚོད་ཡོད་རེད། ཁོ་དེ་འདྲ་ཉོ་ཡ་དངུལ་ག་བ་ནས་སླེབས་པ་རེད། དེ་འདྲ་བཤད་ཀྱི་འདུག་ཨ་རི་ལས་ཐ་ལེ་ཐུ་མ་སྤྲུལ་གྱི་ཁང་པ་ཉོ་མཁན་འདུག་བ། ཌོ་ལར་ས་ཡ་1་དང་ཕྱེད་ཀ་བར་གྱི་ས་ཡ་2་ཀྱི་ཁང་པ་ཉོ་མཁན་ཡོད་རེད་བ། རྒན་གསོ་ཁང་ལས་ཀ་བྱེད་ཀྱི་ཁང་པ་ཉོ་མཁན་ཡོད་རེད་ད། མོ་ཊ་བཏང་གི་ཁང་པ་ཉོ་མཁན་ཡོད་རེད་ད། ལག་པ་ལ་ཚེ་ཐོག་ཁེ་ཚེ་གཏུབ་ཀྱི་ཁང་པ་ཉོ་མཁན་ཡོད་རེད་ད། སྲིད་ཟུར་གྱི་ཁང་པ་ཉོ་བྱས་ཟེར་གྱི་ཧོན་ཐོག་དེ་ནས་ལྐུགས་པ་རེད། ད་ལྟ་ཅིག་གླ་ཕོགས་ག་ཚོད་ཡོད་རེད། ནི་བཤད་འདུག་དེ་འདྲ་ཡིན་ན་ད་ལྟ་ནི་ལས་ཐོག་དེ་གའི་འགོ་དཔོན་སྐྱོར་མི་འདུག་ལོ་གསུམ་གྱི་ནང་ནས་བོད་ཀྱི་གཞིས་ཆགས་ནང་སྦེ་ལ་ཀོ་པའི་ཁང་པ་ག་འདྲ་བརྒྱབ་ཤག་དངུལ་དེ་ག་བ་སླེབས་རེད། ད་ལྟ་ཡི་གེ་སྲིད་སྐྱོང་ལ་ནི་ཨ་ནི་གླ་ཕོགས་ག་ཚོད་ཡོད་རེད། དེ་འདྲའི་ཐོག་ལ་ཤེས་ཡོད་དེ་ཤེས་ཀྱི་མ་རེད། ཚིག་གཅིག་ཤེས་ཀྱི་མ་རེད། དེ་ངས་ཤེས་ཀྱི་མ་རེད། སྐད་ཆ་བྱབ་ཆུང་དེ་འདྲ་ཤེས་ཀྱི་མ་རེད། ཧ་གོ་སོང་ང་། ཚོད་དཔག་བྱས་ནས་འཇུ་ས་ཆང་ས་མིན་སྐད་ཆ་ཞིག་འདུག་དེ་ངས་ཤེས་ཀྱི་མ་རེད། རེད་བ། ཁང་པ་ཉོ་ནས་རེད། མོ་ཊ་ཉོ་ནས་རེད། སོ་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 ཅིག་ཡོད་ནས་ཉོས་རེད་མ་གཏོགས་ཅིག་གིས་དེ་ལས་གཅིག་ཉོས་ཤག་གཉིས་ཉོས་ཤག་ཟེར་སྐད་རྒྱག་བསྡད་པ་ཡིན་ན། དེ་སོ་སོ་སྡུག་གྱོང་རེད་བ། འཇོན་མི་འདུག་ཁང་པ་རྒྱབ་ཏོ། ཡིན་འདི་ཐོག་ལ་བསམ་འཆར་བཤད་མཁན་ཚིག་གཅིག་ལྟོས། ཤེས་ཀྱི་མི་འདུག་ཤེས་ཀྱི་མ་རེད། བྱབ་ཆུང་སྐད་ཆ་དེ་འདྲ་ཤེས་ཀྱི་མ་རེད། ལྗིད་ཁོག་མེད་མཁན་ཁུངས་སྐྱེལ་མེད་མཁན་རེད་བ། བྱབ་བྱས་སྐད་ཆ་དེ་འདྲ་ཤེས་ཀྱི་མ་རེད་ད། འོ་དེ་ཧ་གོ་བྱེད་དགོས་རེད། དེ་ག་ནང་བཞིན་གྱི་ད་ག་རེ་ཟ། ཨ་ནི། ད་ལྟ་དེ་ཁང་པ་ཉོས་ཌོ་ལར་ས་ཡ་1་དང་ཕྱེད་ཀ་དེ་ག་བ་ནས་སླེབས་པ་རེད། ཌོ་ལར་ས་ཡ་1་དང་ཕྱེད་ཀ་ཁང་པ་ཉོས་བཞག་པ་དེ་སྤྱིར་བཏང་གི་ཌོ་ལར་ས་ཡ་1་དང་ཕྱེད་ཀ་དེ་ཞེ་པོ་ཅིག་རེད་དོ། གནའ་སྔ་མོ་ཌོ་ལར་ས་ཡ་1་དང་ཕྱེད་ཀ་ཞེས་ཅིག་ཉིན་མོ་བཤད་པ་རེད། མཚན་མོ་བཤད་པ་རེད། རྨི་ལམ་ནང་ཡིན་ཞེས་བཤད་པ་རེད་ད། ཡིན་ན་ཁུངས་སྐྱེལ་མ་སོང་ཨ། རེད་བ། ཁུངས་སྐྱེལ་ཐུབ་མ་སོང་ཨ། ནི་ལགས་སེ་སྐྱོན་མི་འདུག་གི་སུ་གཅིག་གིས་ཟ་ཡོད་མ་རེད་ད། དེ་ནི་ཝ་ཤིང་ཊོན་ཌི་སི་ལ་བོད་ཀྱི་དོན་གཅོད་ཁང་ཉོ་ཡས་ཀྱི་དངུལ་བཏང་བཞག་པ་རེད་མ་གཏོགས་མི་སྒེར་གྱི་ཨམ་བག་ནང་ལ་འགྲོ་ཡོད་མ་རེད་ཟེར་ཚིག་ཐག་ཆོད་པའི་ཐོག་ནས་བཤད་སོང་ཨ། ཡིན་ནའི། ཚེ་བརྟན་ན་རེ་ཁྱེད་རང་དང་ཁྱེད་རང་འདྲ་བ་ཚོ་ད་ལྟ་དུ་ཞིག་བཤད་འགྲོ་འདུག་བ། ཧ་གོ་བྱེད་པ་ད་སོ་སོ་སོ། བྱབ་བྱས་ད་སོ་སོ་ཧ་གོ་བྱེད་པ་ད། ཁོ་དེ་འདྲ་ཡིན་དུས་སྲིད་ཟུར་མཆོག་གིས་ད་ལྟ་ཌོ་ལར་ས་ཡ་1་དང་འབུམ་ཁ་ཤས་ཤིག་གི་ཁང་པ་ཉོས་ཡས་རེད། སུ་གཅིག་གིས་ཁས་མ་རེད་ད། གསལ་པོ་ཅིག་ཞུས་པ་ཡིན་ན། འབུམ་ཁ་ཤས་ཤིག་དེ་དངུལ། ཨ་ནི་དེ་ཌའུན་པེ་མེན་ཊི་ཟེར་ཏེ་སྤྲད་པ་རེད། དངུལ་དམར་དམར་རྗེན་རྗེན་སྤྲད་པ་རེད། ལྷག་མ་ས་ཡ་1་ལྷག་དེ་བུ་ལོན་བྱས་ཀྱིས་ཉོས་པ་རེད་ད། ཧ་གོ་འདུག་ཨ། དེ་ཚང་མ་ཡིག་ཆ་སྟོན་ཡ་ཡོད་རེད་ད། ཡིག་ཆ་དེ་རག་སོང་ངས་ཕུལ་གོ་ཨ་རྣམ་པ་ཚོར། ཚེ་བརྟན་ཁྱེད་རང་ངས་མིག་སྟོན་གོ་ཨ། ད་ད་དུང་ཁྱེད་མ་ལན་དེ་བྱས་ཁྱེད་མེད་ད། དེ་བུ་ལོན་རྫུན་མ་རེད། བུ་ལོན། མོ་གོ་ནས་བུ་ལོན་གྱི་རྣམ་པ་བསྟན་བྱས་དེ་ཡིག་ཆ་བཟོས་བཞག་པ་རེད་ལབ་པ་ཡིན་ན། ད་དེ་ག་རེ་ང་ཁྱད་པར་ཁྱད་མེད་ད། བུ་ལོན་མོ་གོ་ནས་བུ་ལོན་ལེན་དེ་སྨྱོན་པ་འདྲ་ཞིག་ཡིན་གྱི་རེད་མ་གཏོགས་ཅིག་རེད་བ། མ་རྩ་སྤྲད་དགོས་སྐྱེད་ཀ་སྤྲད་དགོས་དེ་འདྲའི་མི་ཀླད་པ་ཐང་ཐང་མི་ངན་ཅིག་དེ་ཡིན་གྱི་མ་རེད་བ། བུ་ལོན་ཟེར་དུས་ལེན་མོ་གོ་ནས་སུ་ཡིན་ནའི་ལེན་གྱི་མ་རེད་བ། ཡིན་ནའི་ས་ཡ་1་དེ་བུ་ལོན་ལེན་བཞག་ཡོད་ད། ཡིག་ཆ་དེ་གང་ལ་སྟོན་ཡ་ཡོད་ད། ཧ་གོ་བྱེད་ཡ། མགོ་ཚོས་ནས་སྐད་ཆ་བཤད་ཡ་རྗེས་མ་ནས་ཧ་གོ་སོང་ཨ། འོ་དེ་རེད་ད། དེ་ག་ཡིན་དོན་ཚན་གསུམ་པ་དེ་ད་ག་ས་དོན་ཚན་བཞི་པ་དེ། ཨ་ནི་མཇལ་ཁ་བཅར་ཡ་སྐོར་ཅིག་བཤད་འདུག་མཇལ་ཁ་བཅར་ཡ་དེ་དངོས་གནས་དྲང་གནས་སྲིད་ཟུར་མཆོག་མཇལ་ཁ་བཅར་ཡ་དེ་ང་ཚོ་མི་དཀྱུས་མ་ཅིག་སྟོང་ཕྲག་ཅིག་མཇལ་ཁ་བཅར་བ་ཁག་རེད་ད། སྲིད་ཟུར་མཆོག་མཇལ་ཁ་བཅར་བ་ཡིན་ན་དངོས་གནས་དྲང་གནས་ཡར་ཞུ་ཡ་འདུག་ལག་པ་ནས་ཁེལ་འདུག་གོང་ས་མཆོག་ཅིག་གིས་ཞེ་ས་མ་ཞུ་ན། ཅིག་ཐུགས་གུ་ཡངས་པོ་ཅིག་དང་ཐུགས་སྤྲོ་པོ་ཡོང་ཡ་གི་ཅིག་གི་ཆ་རྐྱེན་ཅིག་བཟོ་གི་འདུག་གཏམ་བཟང་ཅིག་ཞུ་ཡ་འདུག་གཏམ་ངན་ཞུ་ཡ་གང་ཡང་མི་འདུག་ལས་ཀ་འདི་འདི་བྱས་བཞག་ཡོད། རེད་བ། འདི་འདི་བྱེད་ཐུབ་སོང་། ད་དུང་འདི་དང་འདི་བྱེད་ཡ་ཡིན། འཆར་གཞི་དེ་འདྲ་ཡོད། འཆར་སྣང་དེ་འདྲ་ཡོད་ཅིག་རེད་བ། ཁ་ནས་བཤད་ཡ་དང་ལག་པ་ལ་ཡ་ཁེལ་གཉིས་ཀ་འདུག་ཚེ་བརྟན་ན་རེ་ང་གཉིས་ནང་བཞིན་གྱི་ཅིག་ཁ་སྟོང་པ་ལག་པ་སྟོང་པ་ཅིག་འགྲོ་ཆང་བ་ཅིག་ཞུས་འདི་ཕེ་སི་བུག་ནང་བཀྲམ་བསྡད་འདི་རེད་མི་འདུག་སྐད་ཆ་ཚང་མ་ལ་ཏོག་ཙམ་འཇུ་ས་འཆང་ས་ཡོད་པའི་ཐོག་ནས་བཤད་ཐུབ་པ་བྱེད་པ་དང་རེད་བ། འོ་དེ་འདྲ་ཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ཁ་ས་ད་ལྔ་པ་དེ་ལས་ད་ཁ་མཆུ་ཨང་20་པ་དང་འབྲེལ་བའི་སྐད་ཆ་ཡིན་ཟེར། ཁ་མཆུ་ཨང་20་པ་ཟེར་མཁན་དེ་ད་ཤང་དེ་ཤེས་མཁན་ངོ་མ་ས་ཉན་མཁན་ངོ་ས་ཀུན་སྤྱོད། ཁ་མཆུ་ཨང་20་པ་ཟེར་མཁན་དེ་དངོས་གནས་དྲང་གནས་རྡ་རམ་ས་ལ་རི་རྡོག་རྡོག་དེ་ག་ནས་ཡོད་མཁན་གྱི་གོས་ཐུང་གཅིག་ནང་ལ་རྐང་པ་བརྒྱུད་ཀྱི་འཆར་གཞི་ལྡན་པའི་ཐོག་ནས་ཡ། བཀའ་ཤག་གོང་མ་དེ་ནག་པོ་བཟོ་བའི་ཐབས་ཤེས་བྱས་སོང་ཨ། ཧ་གོ་གི་ཡོད་རེད། ཡིན་ནའི་བྱས་ཙང་ཡང་ཁ་ཤས་ཧ་གོ་མ་གོ་དེ་བྱེད་ཀྱི་འདུག་ལྐུགས་པའི་ལྷ་མཐོང་མཐོང་བྱས་ཨ་ཞེ་པོ་ཅིག་བྱས་པ་རེད། དེ་འདྲའི་གི་ཁྲིམས་ཐག་བཅད་ཡ་ཅིག་ག་བ་ཡོད་ད། འཛམ་བུ་གླིང་ལ་ལུགས་སྲོལ་ག་བ་ཡོད་ད། གཅིག་100%དཀར་པོ། གཅིག་100%ནག་པོ། གཅིག་100%ཨོ་ཀེ། གཅིག་100%ཀླད་ཀོར། དེ་འདྲའི་གི་ཁྲིམས་ཐག་ཅིག་འཛམ་གླིང་ལ་ག་བ་ཡོད་ད། ཡིན་ནའི་ཁྱེད་རང་དང་ཁྱེད་རང་འདྲ་བ་ཡིན་གྱི་མི་ངན་འགའ་ཞིག་གིས་དངོས་གནས་དྲང་གནས་དཔུང་བསྒྲིགས་ཀྱི་འཆར་གཞི་ལྡན་པའི་ཐོག་ནས་བཀའ་ཤག་གོང་མ་ལ་ཡང་སྒོ་ལྕགས་གཞུས་སོང་ཨ། ཧ་གོ་བ་བྱས་ཨ། མང་ཚོགས་ཀྱིས་མཁྱེན་པ་གནང་དགོས་རེད་ད། ག་དུས་ཡིན་བརྗེད་ཀྱི་མ་རེད་ད། ཧ་གོ་སོང་ཨ། མ་བིན་འཁྲབ་ན་སུ་ཡིན་ཁེགས་ཀྱི་མ་རེད་ད། ལས་རྒྱུ་འབྲས་འཁོར་སོང་ཨ། ད་འདས་པའི་ལོ་གསུམ་ནང་ལ་ཡ་ད། བཀའ་ཤག་དེ་རྩ་ཚང་གང་མ་ཚང་གང་ཅིག་ད་ལྟ་ཡང་ནི་འོ་སྤྱི་འཐུས་དེ་ཏག་ཏག་ཞིག་འདུག་ཨ། ཁྲིམས་ཁང་ནས་བཤད་མ་དགོས་རེད་ད། ལས་རྒྱུ་འབྲས་དངོས་གནས་དྲང་གནས་ཀྱི་མཛུབ་མོའི་རྩེ་ལ་འཁོར་ཟེར་དེ་རེད་ད། མིག་ལྟ་ཡ་འདུག་ཨ། མཐོང་ཡ་འདུག་ཨ། ད་ལྟ་ད། ཁྲིམས་ཁང་དེ་ག་འདྲ་ཅིག་ཆགས་བསྡད་ཤག་བཀའ་ཤག་དེ་ག་འདྲ་ཅིག་ཆགས་བསྡད་ཤག་འོ་དེ་རེད་ད། ད་ལྟ་དེ་མི་གཅིག་གིས་ལྷན་ཁང་བཞི་ཟིན་བསྡད་ཡོད་ད། ད་མི་གཅིག་གིས་ལྷན་ཁང་བཞི་ཟིན་གྱི་དེར། དེ་རྡ་རམ་ས་ལ་ལ་བསྡད་ནས་འགྲིག་གི་ཡོད་འགྲིག་གི་ཡོད་མ་རེད་ད། ཟླ་བ་12ནང་ནས་ཟླ་བ་6ཐམ་པ་ཕྱི་རྒྱལ་ལ་འཁྱམས་བསྡད་པ་རེད་ད། ལོ་གཅིག་ལ་ག་ཚོད་འགྲོ་གི་རེད་ད། འགྲོ་ན་ད་འགྲོ་བ་ཡིན་པ་ཅི་ཞིག་ཡ། ཕར་འགྲོ་ས་འགྲོ་ཚུར་ཡོང་ས་ཡོང་ན་འགྲིག་གི་འདུག་མི་འདུག་ཨ། བདུན་ཕྲག་དེ་ལས་ཀ་གཅིག་གི་ལས་ཀ་དེ་བདུན་ཕྲག་གཅིག་གི་ལས་ཀ་རེད་ཤག་ཆ་མེད་ལ་ཟླ་བ་གཅིག་བསྡད་ཤག་འདུག་ཨ། དེ་འདྲའི་ག་བ་ཡོད་རེད་ད། དེ་འདྲའི་ད་སྲིད་སྐྱོང་ཅིག་ག་བ་ཡོད་རེད་ད། དངོས་གནས་དྲང་གནས། ཉི་མ་གཅིག་ཡིན་ནས་ཆུ་ཚོད་གཅིག་ཡིན་ནས་རྩ་ཆེན་པོ་བརྩིས་ཀྱི་རྒྱ་གར་ཚུར་ཡོང་དགོས་རེད་བ། མི་འདུག་ཨ། མི་གཉིས་ཐུག་ཡ་ཡིན་ན་འདི་ཉི་མ་གསུམ་ལ་རྫོགས་འགྲོ་གི་ད། དེ་བདུན་ཕྲག་གཉིས་བསྡད་ཤག་འདུག་ཨ། བོད་པ་ག་བ་ཏུ་ཙམ་འགྲོ་བསྡད་ཀྱི་འདུག་ཨ། ད་ང་ཚོ་ངོ་མ་ཤེས་ག་རེ་ལྷག་ཡོད་ད། ཁོས་ང་ཚོ་ངོ་མ་ཤེས་བསྡད་ཡ་མ་རེད། ང་ཚོས་ཁོ་ངོ་མ་ཤེས་བསྡད་ཡ་མ་རེད། ད་ང་ཚོ་བར་ག་རེ་ལྷག་ཡོད་ད། ད་ག་རེ་བཤད་ཡ་ལྷག་ཤག་ག་རེ་བྱས་ཡ་ལྷག་ཤག་ད་ཐུག་ནས་ག་རེ་བྱས་ཡོད་ད། ད་དངོས་གནས་དྲང་གནས་ཕ་གི་ཅིག་འགྲོ་ཡི་ཞོར་དུ་རོ། ཨ་ནི་ཡང་ཅིག་སྐོར་ར་འདྲ་བྱས་ན་ཡིན་པ་ཞིག་དེ་མི་འདུག་ཨ། ཆེད་མངགས་ཀྱིས་ཨུ་ཚུགས་བྱས་ན་ཕར་འགྲོ་བསྡད་ཀྱི་འདུག་ད་ཁ་སང་བེ་ཅིང་ལ་ག་འདྲ་འགྲོ་སོང་། དོན་དག་ཁྱོན་མིན་ན་ཅིག་མཆོངས་ཚར་ད། ཨ་ནི་ལོ་གསར་བཏང་ཚུར་སླེབས་སོང་། ཡང་ལོ་གསར་བཏང་ཚར་ན་མེད་ཉི་མ་གཉིས་ཡང་ཕར་མཆོངས་སོང་། དེ་ཚོ་ང་ཚེ་བརྟན་ནང་རེད་མཐོང་གི་ཡོད་རེད། ད་ནང་རེད་མཐོང་གི་ཡོད་རེད། ཡིན་ན་ཚིག་གཅིག་བཤད་མི་འདུག་ངས་དྲང་པོ་མ་རེད་ཞུ་དགོས་དེར་ད། ད་ལྟ་ལོ་གསུམ་གྱི་ནང་ལ་དངོས་གནས་དྲང་གནས་སྤྱན་ཆག་སྒོ་པ་སྒོམ་མྱོང་མང་པོ་བླངས་ཚར་བའི་སྟེང་ཚིག་གཅིག་བཤད་མི་འདུག་འོ་དེ་འདྲའི་ཡིན་ད་མང་པོ་བཤད་མེད་རེད་བ། རྩ་བའི་ང་མང་པོ་བཤད་ལ་དགའ་པོ་མེད། རིང་པོ་བཤད་ལ་དགའ་པོ་མེད། ཡིན་དེ་རིང་མ་བཤད་རང་བཤད་འདྲ་པོ་ཆགས་སོང་ཨ། དེ་འདྲའི་མ་འོངས་པ་ལ་ཡིན་ཚེ་བརྟན་ནང་རེད་ཁྱེད་རང་ཡིན་དངོས་གནས་དྲང་གནས་ཅིག་ཅིག་བཤད་ནས་བཤད་བསྡད་ཀྱི་འདུག་རེད་བ། ཡིན་ཅིག་རྒྱུ་མཚན་ཁུངས་ལུང་ཡོད་པ་དེ་ཚོ་བརྗོད་ས་ཆང་ས་ཡོད་པ་ཅིག་ང་ཚོའི་མི་རེད་བ། རྩམ་པ་ཟ་མཁན་རེད་བ། སྐད་ཆ་ཉན་ཤེས་འདུག་ད་ལྟ་ནས་ཅིག་ཏུ་བཤད་འགྲོ་དེ་ནི་དཀོན་མཆོག་སོ་སོ་སོ་བྱབ་ཆུང་དང་བྱབ་བྱས་ཀྱི་མ་གཏོགས་གལ་ཁོ་ཅིག་ཡོད་མ་རེད་ད། འོ་དེ་ཞུ་ཡ་ཡིན་ན་བསམ་བློ་ལ་སོ་ཐུགས་རྗེ་ཆེ།